ཡེ་ཤུ་བླ་ཆེན་ཕོབ་ཧྥ་རན་སིས་མཆོག་རེས་གཟའ་ཟླ་བའི་ཉིན་ཁ་ན་ཌའི་ནུབ་རྒྱུད་མཱ་སི་ཁོ་ཨ་ཁེ་སི་གྲོང་རྡལ་ལ་ཡོད་པའི་ས་གནས་གདོད་མའི་མི་རིགས་ཀྱི་སློབ་གྲྭ་ཞིག་གི་ནང་དུ་ཕེབས་ནས། དེ་སྔོན་ཡེ་ཤུ་ཆོས་ལུགས་པ་མང་པོ་ཞིག་གིས་ས་གནས་གདོད་མའི་མི་རིགས་ཚོ་ལ་ནག་ཉེས་བསགས་པའི་རྒྱབ་ལྗོངས་ལ་དགོངས་སེལ་ཞུས་གནང་འདུག་དེ་ཡང་1881ལོ་ནས་1996ལོའི་བར་ཁ་ན་ཌ་ཡི་གདོད་མའི་མི་རིགས་ཀྱི་སྤུ་གུ་ས་ཡ་གཅིག་དང་འབུམ་ལྔ་ལྷག་ཙམ་གྱིས་གཞུང་འཛུགས་ཀྱི་ཡེ་ཤུ་སློབ་ཁྲིད་ནང་དུ་བཙན་ཁྲིད་བྱས་ནས། ཁོ་ཚོས་སོ་སོའི་སྐད་ཡིག་དང་རིག་གཞུང་། ཡུལ་གོམས་གཤིས་ལུགས་སོགས་དང་ཁ་ཐག་ཇེ་རིང་དུ་གཏོང་ཐབས་བྱས་ཡོད་པ་མ་ཟད། སྤུ་གུ་དེ་ཚོ་ལ་བཀྲེས་སྐོམ་དང་གཅར་རྡུང་། ཐ་ན་བཙན་གཡེམ་གྱི་སྡུག་བསྔལ་མྱོང་ཡོད་པ་དང་། སྐབས་དེར་རིག་གནས་དང་རིགས་རྒྱུད་ཧ་ལམ་རྩ་མེད་གཏོང་བའི་རྒྱབ་ལྗོངས་འོག་ཏུ། སྤུ་གུ་མང་པོ་ཞིག་ལ་ལུས་སེམས་གཉིས་ཆ་ལ་བཟོད་བསྲན་དཀའ་བའི་སྡུག་བསྔལ་མྱོང་དགོས་བྱུང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་ཁ་ན་ཌ་ནང་དུ་ཡོད་པའི་ས་གནས་གདོད་མའི་མི་མང་ཁྲི་ཕྲག་མང་པོ་ཨར་མི་སི་ཁན་གདོད་མའི་སློབ་གྲྭའི་ཉེ་འཁྲིས་སུ་འདུ་འཛོམས་ཀྱིས། ཡེ་ཤུ་བླ་ཆེན་མཆོག་གི་གསུང་བཤད་ལ་ཉན་ཡོད་པ་དང་། ཁོ་ཚོའི་ནང་གི་མི་མང་ཆེ་བས་སོ་སོ་ཡི་སྲོལ་རྒྱུན་གྱི་གོས་ཆེན་གྱོན་ཡོད་པ་དང་། ཡང་མི་འགའ་ཤས་ཀྱིས་ཉམས་ཉེན་དེ་ལས་ཐར་མཁན་རྣམས་ཀྱི་མཚོན་དོན་དུ་སྟོད་ཐུང་དམར་སེར་ཅིག་གྱོན་འདུག་ཁོ་ཚོ་ཡིས་ད་ལན་ཡེ་ཤུ་བླ་ཆེན་གྱི་དགོངས་སེལ་ཞུས་པའི་བྱེད་སྟངས་ལ་དགའ་བསུ་ཞུས་འདུག Love always wins. བརྩེ་བ་ནི་ནམ་ཡང་འཇིགས་སྣང་ལས་རྒྱལ་ཐུབ་པ་ཞིག་རེད། མི་ཚོས་དགོངས་སེལ་ཞུ་བའི་སྐབས་སུ་བརྩེ་བ་ལྡན་པ་ཞིག་ལས་འཇིགས་སྣང་ཡོད་པ་ཞིག་མ་ཡིན་པའི་རེ་བ་ཡོད། ད་ལན་དགོངས་སེལ་ཞུས་པ་དེ་ནི་ནང་འགྲིག་ཡོང་རྒྱུའི་གོམ་པ་དང་པོ་དེ་རེད། བླ་ཆེན་ཕོབ་མཆོག་གིས་གནམ་བདག་ཆོས་ཚོགས་ཚབ་བྱས་ནས་དགོངས་སེལ་ཞུས་པ་དེས། ང་ཚོའི་མི་དམངས་ཀྱི་སེམས་ནང་གི་རྨ་ཁ་གསོ་རྒྱུར་ཕན་ཐོགས་ཀྱི་རེད། ཁོང་གིས་དགོངས་སེལ་ཞུས་པ་དེ་ཡང་བདེན་པ་ཡིན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡེ་ཤུ་བླ་ཆེན་མཆོག་གིས་གསུངས་དོན། Y al mismo tiempo no debemos olvidar que también en la iglesia གཏན་སྡོད་སློབ་གྲྭ་དེ་ནི་རྐྱེན་ངན་གོད་ཆག་ཆེན་པོ་ཞིག་རེད། དེ་ནི་ཡེ་ཤུ་གསུང་རབ་ཀྱི་དགོངས་དོན་དང་ཡོངས་སུ་རྒྱབ་འགལ་རེད། གཏན་སྡོད་སློབ་གྲྭ་དེ་དག་གིས་ས་གནས་ཀྱི་གདོད་མའི་མི་རིགས་རྩ་བརླག་གཏོང་བར་ཤུགས་རྐྱེན་ངན་པ་བཞག་ཡོད་པ་རེད་ཅེས་དང་། སྐབས་དེར་ཆོས་ཚོགས་དང་ཆོས་ལུགས་ཚོགས་པ་ཁག་གི་ཚོགས་མི་ཚོས་སྲིད་གཞུང་གིས་རིག་གཞུང་རྩ་བརླག་གཏོང་བའི་ལས་གཞི་དང་ངན་འབྲེལ་བྱས་ནས། སྲིད་གཞུང་གི་སྲིད་ཇུས་ངན་པ་དེ་ལ་རྒྱབ་སྐྱོར་བྱས་ཡོད་པའི་བྱེད་སྟངས་དང་། ཡང་ན་སྣང་མེད་བཏང་བའི་བྱེད་སྟངས་དེ་ལ་དམིགས་ནས། ངས་དེ་རིང་གུས་ཞབས་ལྡན་པའི་ཐོག་ནས་ཁྱེད་རང་ཚོའི་གུ་ཡངས་གནང་རྒྱུ་གི་འགྱོད་བཤགས་དང་དགོངས་སེལ་ཞུ་གི་ཡོད་ཅེས་གསུངས་འདུག་ཡེ་ཤུ་བླ་ཆེན་མཆོག་གིས་གནམ་བདག་ཆོས་ལུགས་ཀྱིས་མི་སེར་སྤེལ་བའི་ལམ་ལུགས་ལ་རྒྱབ་སྐྱོར་བྱས་ཡོད་པའི་བྱེད་ཕྱོགས་ལ་དགོངས་སེལ་ཞུས་ཡོད་པ་མ་ཟད། ས་གནས་གདོད་མའི་མི་རིགས་ཀྱི་སྤུ་གུ་ཚོ་ལ་སྡུག་བསྔལ་ག་རེ་བཟོས་ཡོད་མེད་ཐད་ཞིབ་བཤེར་ནན་མོ་བྱེད་དགོས་པའི་འབོད་སྐུལ་གནང་འདུག་ད་ལོ་ཡི་ལོ་འགོ་ཙམ་ལ་ཁ་ན་ཌ་ཡི་གདོད་མའི་མི་རིགས་ཀྱི་སྐུ་ཚབ་ཝན་ཐི་ཁི་ནང་དུ་འཚམས་གཟིགས་ཕེབས་སྐབས། ཆོས་དཔོན་ཧྥ་རན་སི་སི་ཁ་ལགས་ནས་གནམ་བདག་ཆོས་ལུགས་ཀྱིས་ཁ་ན་ཌ་ནང་གི་གདོད་མའི་སློབ་ཁྲིད་ཀྱི་བྱེད་སྟངས་ལ་དགོངས་སེལ་ཞུས་གནང་ཡོད་པ་དང་། ད་ལན་ཆོས་དཔོན་ཁོ་ཁ་ན་ཌ་ལ་ཕེབས་ནས་དངོས་སུ་ས་གནས་ཀྱི་གདོད་མའི་མི་རིགས་ཚོ་ལ་དགོངས་སེལ་ཞུས་གནང་བ་ཐོག་མ་དེ་རེད། འདས་པའི་ལོ་གཅིག་གི་རིང་ལ་ས་གནས་ཀྱི་གདོད་མའི་སློབ་ཁྲིད་ཉེ་འཁྲིས་ལ་དུར་ས་བརྒྱ་ཕྲག་མང་པོ་རྙེད་ཡོད་པ་དང་། རྒྱལ་སྤྱིའི་ཐོག་ནས་ཁ་ན་ཌ་གི་གདོད་མའི་སློབ་ཁྲིད་ཀྱི་གནས་སྟངས་སྐོར་ལ་དོ་སྣང་མང་བ་སླེབས་ཡོད་པ་རེད། ཁ་ན་ཌ་ཡི་སྲིད་བློན་ཇཱ་སི་ཊིན་ཁྲུ་ཌོ་གིས་ཀྱང་ཁ་ན་ཌ་སྲིད་གཞུང་གི་ངོས་ནས་གདོད་མའི་སློབ་ཁྲིད་ནང་གི་བྱེད་སྟངས་ལ་དགོངས་སེལ་ཞུས་ཡོད་པ་དང་། དེ་ནི་སྲིད་གཞུང་གིས་སྤེལ་བའི་གནོད་འཚེ་ཆེ་བའི་སྲིད་ཇུས་ནོར་འཁྲུལ་ཅན་ཞིག་རེད་ཅེས་གསལ་སྟོན་གནང་འདུག་ཡང་ས་གནས་གདོད་མའི་མི་རིགས་ཀྱི་འགོ་ཁྲིད་ཚོས་ཁོ་ཚོ་ལ་དགོས་རྒྱུ་ནི་དགོངས་སེལ་ཞུ་བ་གཅིག་པུ་མ་ཡིན་པར། དཔལ་འབྱོར་ཐོག་ནས་གུན་གསབ་སྤྲོད་དགོས་པ་དང་། ཡེ་ཤུ་ཆོས་སྤེལ་བ་ཚོས་ཁོ་ཚོའི་ས་ནས་ཝན་ཐི་ཁི་ནང་དུ་ཁྱེར་བའི་རིག་དངོས་ཚང་མ་ད་ལྟ་ཁོ་ཚོ་ལ་ཚུར་སློག་དགོས་ཀྱི་ཡོད་པ་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།